and welcome back to our channel. And ད་རེས་ད་ཚང་མ་ལོ་ཡང་བསྐྱར་ཐུག་པ་དེ་ལ་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ད་རེས་ཀྱི་ང་ཚོ་ད་སྙིང་བསྡུས་འདི་ག་རེ་བཟོ་དགོས་བསམ་སོང་ལབ་ན། ང་ཚོ་ཀོ་བིད་ཀྱི་ད་འདི་ནད་ཡམས་ཀྱི་སྐོར་ལ་ཕན་རེ་སི་འདྲ་བོ་ཅིག་ག་འདྲས་བྱེད་ཐུབ་ན་ཅིག་བྱེད་དགོས་བསམ་སོང་། ཡིན་ནའི་ད་ད་རེས་ཀྱི་ཉིན་མོ་འདི་ད་ལྟ་ཅིག་ཞུས་ན་ད་བི་ཛི་ཞེ་པོ་ཅིག་རེད་ཤག་གང་ཡིན་ཟེར་ན་དང་པོ་ངེད་ཀྱི་ཝའིཕ་ལ་ད་དགའ་དགའ་ཀོ་ཕི་ཤོབ་ལས་ཀ་ནས་ཆུ་ཚོད་12་ལ་ཚར་ང་ལེན། དེ་ནས་ང་ཚོ་ད་རེས་བོད་རིགས་སྤྱི་མཐུན་ཚོགས་པ་གི་འོས་ཤོག་གི་ཉིན་མོ་དེ་རེད། ང་ཚོ་གི་ད་འཐུས་མི་གསར་པ་བདམས་ཡག་གི་ལོ་གཉིས་གཉིས་ལ་འཐུས་མི་རེ་རེ་བདམས་དགོས་རེད། ང་ཚོ་གསར་པ་མི་དྲུག་དྲུག་འོ་དེ་བདམས་ཡག་གི་འོས་ཤོག་དེ་ཡང་དཔེ་ཊའིམ་འདི་རེད། ལི་མི་ཊེཌ་ཁ་རོ་11 to 2། 11་ནས་2་པ་བར་དུ་ཨ་ནི་འོས་ཤོག་བླུགས་དེ་བྱས། ཨ་ནི་འོས་ཤོག་དེ་བླུག་ག་འགྲོ་དེ་ཚར་ནས་ཨ་ནི་ང་ཚོ་ལམ་སང་ཁོ་རང་ང་རང་ཚོ་གི་ད་ཌའུན་ཊའུན་ཊའུན་གི་བ་ཛར་ལ་འགྲོ་ནས་ཨ་ནི་ང་རང་ཚོ་གི་ད་ཀོ་བིད་ཀྱི་ཁ་རའི་སི་སི་ད་ང་ཚོ་ཨིན་ཌི་ཡ་རྒྱ་གར་ལ་ད་ཀོ་བིད་དཔེ་མ་སྲིད་པའི་སྡུག་ཅག་ཁྱབ་དུས་ཙམ་པ་ལ་འདི་གི་ཐོག་ལ་ང་རང་ཚོ་གི་ཞལ་འདེབས་སློང་ཡ་འདྲ་བོ་ཅིག་ད་ཌོ་ནེ་ཤན་འདྲ་བོ་ཅིག་ག་འདྲས་ར། ཨ་ནི་ང་ཚོ་གི་སྤྱི་བཏང་ད་ད་ལྟ་བོད་གཞུང་གི་ད་ཌོ་ནེ་ཤན་འདྲ་བོ་ཅིག་ང་ཚོ་སློང་ང་ཚོ་སྤྲད་དེ་རྒྱ་གར་གཞུང་འདྲ་བོ་ཡིན་ནའི་ང་ཚོ་འདི་ཡང་ང་རང་ཚོ་གི་སེ་པ་རེཊ་སའིཌ་ལ་ཌོ་ནེ་ཤན་ཅིག་སློང་ནས་མ་གིར་བསྡད་ནས་ཨ་ནི་འདི་གི་ཁོང་ཚོ་གི་ད་ང་ཚོ་གི་གཞིས་ཆགས་རྒྱ་གར་ལ་ད་ག་བ་གནས་ས་ག་བ་ཡིན་ན་ཨ་ནི་འདི་ཚོ་ལ་ང་ཚོ་གི་ཨེ་འདྲས་ག་ཚོད་རག་ན་ད་འདི་འདྲ་འདྲ་བོ་ཅིག་ཕུལ་དགོས་བསམ་སོང་། ད་ང་ཚོ་གི་ད་རེས་བྱེད་སྟངས་དེ་ལྟེ་བ་བྱས་ན་ད་ང་ཚོ་གི་ཡུ་ཊུབ་ནང་ལ་ད་ག་ལབ་དགོས་རེད་གོ་དེ་མི་ཁ་ཤས་ཀྱིས་ད་ཅིག་ཨེ་ཀའུན་ཊི་འདི་འདྲའི་ནང་ལ་བླུག་རོགས་བྱེད། ཙི་ཙི་ཅིག་བླུག་རོགས་བྱེད། དཔེར་ན་བྱས་ན་ཨེ་འདྲས་མང་པོ་ཡོད་རེད་དེ། ཡིན་ན་ང་ཚོ་ཡོད་ད་འདི་འདྲས་ལས་འདི་དེ་བརྟན་པ་འདུག་ཡག་ག་འདུག་འདྲ་བོ་བསམ་སོང་། ཨ་ནི་ང་ཚོ་གི་ཞལ་འདེབས་རག་པ་འདི་ག་ཚོད་རག་ན་ཨ་ནི་ང་རང་ཚོ་གི་འདི་པུ་ར་ད་ཕ་ད་རྒྱ་གར་ལ་ད་དཀའ་ངལ་ཡོད་ས་ལ་འདུག་ཟེར་ནས་ཕར་ཕུལ་ཡ་ཡིན། ཡིན་ནའི་ག་ལབ་དགོས་རེད་གོ་ད་ཞེ་དྲག་སི་ད་གས་མེད་ནས་ཁོ་གི་ཨེཊ་ལིསྚ་ག་ལབ་དགོས་རེད་གོ་ད་ཕ་རོན་ཊི་ལའིན་ལས་ཀ་བྱེད་མཁན་དེ་ཚོ་ནར་སེས་འདྲ་བོ་ནར་སི་བྱས། ཨ་ནི་ད་ལྟ་འདི་ཊཱསྐ་ཕོར་སི་ལབ་ཡ་དེ་འདྲ་འདུག་ཁ་ཤས་ཝོ་ལན་ཊི་ཡར་ལས་ཀ་བྱེད་མཁན་སཔོར་ཊི་བྱེད་མཁན་དཔེ་མང་པོ་འདུག་མ་རེད་པ། དེ་ཚོ་ལ་ཨེཊ་ལིསྚ་སེབ་ཊི་གི་གིར་ཉོ་ཡ་གི་ཐབས་ཤེས། སེབ་ཊི་ཆེད་དུ་ཅ་ལག་ད་འདྲ་མ་འདྲ་དགོས་ཀྱི་ཡོད་རེད། དེ་ཚང་མ་ཉོ་དགོས་རེད། ཨ་ནི་དཔེར་ན་ཆ་བཞག་ན་ནར་སི་ཡིན་ན་ནར་སི་དེ་ཚོ་ལ་ཁོ་རང་ཚོ་གི་ད་དེ་འདྲ་གའུན་གོན་ཡ་ད་ཅིག་ཅ་ལག་དེ་འདྲ་དགོས་ཡ་དེ་འདྲ་མང་པོ་ཡོད་རེད། ཡིན་ནའི་དེ་འདྲའི་ལ་ཕན་ཐོགས་ན་བསམ་ནས་ང་ཚོ་གི་ད་རེས་འདི་བརྙན་ཐུང་འདི་བཟོ་ཡ་ཡིན། ཨ་ནི་འདི་གི་ག་ཚོད་རག་ག་བ་སྤྲད་ག་བ་ལ་ཌོ་ནེ་ཤན་འདི་ང་ཚོ་རག་རྒྱུ་དེ་ག་བ་ལ་ཕུལ་འདི་ག་ཚོད་མོ་ག་ཚོད་ཡིན་ན། དེ་ཡང་ང་ཚོ་ནེག་སི་ཊི་གི་བི་ཌི་ཡོ་ནང་ལ་བླུག་གི་ཡིན། ཡིན་ན་ཡང་ཚང་མ་འདི་ད་ཁ་ལོ་ཀི་ལེ་རི་ཕི་ཀེ་ཤན་བྱེད་དོ། ད་ད་རེས་ཀྱི་གཟའ་དེ་སེ་ཊར་ཌེ་རེད། ཨ་ནི་ང་ཚོ་ཆུ་ཚོད་དང་པོ་ནས་ཆུ་ཚོད་6་པ་7་པ་བར་དུ་བསྡད་ཡ་ཡིན་མ་ག་ལ། ཨ་ནི་སང་ཉིན་འགོ་ནས་ཆུ་ཚོད་ཁ་ཤས་བཞི་ལྔ་ཅིག་བསྡད་ཡ་ཡིན། གཟའ་ཉི་མ་ཡིན་དུས། ད་གཟའ་སྤེན་པ་དང་གཟའ་ཉི་མ་ཡིན་ན་ཁ་སང་དཔེར་ན་ཆ་བཞག་ན་ཊའུན་ལ་མི་དེ་མང་ང་འདྲ་བོ་ཞིག་མེད་ན་བསམ་ནས། ཨ་ནི་འོ་ད་འོ་དེ་འདྲའི་འདྲ་བོ་ཅིག་བསམ་སོང་ད་ལྟ། ཨ་ནི་འདི་བྱས་ནས་ད་ང་ད་ལྟ་ང་རང་ཚོ་གི་ད་ཐི་རི་སི་སི་ཊར་ནས་སུ་ཁོམ་གི་ཡོད་ན་འོ་དེ་ཨ་ནི་ང་ཚོ་པིག་ཨབ་བྱས། ཨ་ནི་ང་ཚོ་འདུག་བྱས་ནས་ཕར་མར་ཀེཊ་ལ་འགྲོ་ཡ་ཡིན། ཨ་ནི་ང་ཚོ་གི་འདི་བརྙན་ཐུང་འདི་བླུག་གི་བླུག་གི་བྱེད་དགོས། ཨ་ནི་བི་ཌི་ཡོ་རྒྱབ་ག་འདྲ་བྱུང་སོང་མ་བྱུང་ད། ཨ་ནི་ཚང་མ་ཚང་མ་wish me luck. ཨ་ནི་ང་ལ་ཞལ་འདེབས་ཡག་པོ་རག་པའི་རེ་བ་ཡོད། Thank you and we'll see you. Thank you so much. That helps a lot. Thank you. Thank you. Would you like to buy some butter? I'm good. Thank you, though. Yes. Yeah, but thank you. Hey, have a great day. You too. Thank you very much. So sad to hear about what's going on over there. Yeah. Thank you so much. Trying our best. I hope that this country holds true to what they're supposed to do. Yes, yes, So, yeah. definitely. Yes. I mean, really so sad to hear about it. Thank you. I'm gonna spend that on lottery tickets. Spend better. Oh, thank you. Yes. You're welcome. That's for a good cause, so. Oh, I know. Yeah. Yeah. Like I said, hopefully this country does what they said they're gonna do. Wow, སྐལ་བཟང་མོ། Thank you, thank you. ཧེ་ལོ། དཔལ་ལྡན་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་རེས་འདི་ལ་འདི་ག་ཟེར་གོ། ཕྱི་ལོགས་ལ་Covid Relief India organize བྱས་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་ག་འདྲས་བྱུང་འདུག་ད་ག་འདྲས་འདུག་མི་འདྲ་ཏིས་འཁོར་གི་འདུག་མི་འདྲ་ག་འདྲས་འདུག་ཨ་ལས། ཨོ་ད་ལྟ་འགོ་ཚུགས་ས་ཟིན་པ། ཨ་ནི་ཨིན་ཇི་ནི་དཔེ་ཡག་པོ་འདུག་ད་ལྟ་ཁོ་རང་ཏིས་ཏིས་ཡོད་ལབ་ནས་སྤྲད་ག་ཡོང་གི་འདུག་ཨ་ནི་ཏིས་སྤྲད་པ་དེ་དཔེ་ཡག་པོ་འདུག་ར། ད་ལྟ་རྒྱ་གར་ལ་དཔེ་ནད་ཡམས་དེ་ལ་མི་བོད་པ་ང་ཚོ་ད་མང་པོ་མྱང་གི་འདུག་ར། ཨ་ནི་ནིའུ་སི་དང་འདྲ་ལ་མང་པོ་མཐོང་གི་འདུག་ཨ་ནི་དེའི་ཐོག་ནས་ནི་ང་ཚོ་Burma Three Sister གི། Thanks. Would you like I've seen it on the news. I've seen stuff on the news. It's Thank you very much. You're welcome. So much appreciate. Thank you so much, ma'am. Here. No, it's Would you like some butter tea? Butter tea? You want some butter tea? No, thank you. Are you Thank sure? you. It's I'm in a rush a little Yeah. bit. Okay, thank you. ཨ་ལས་ནི། Yeah. སོང་ད་ནི། Sorry, དགོངས་དག interrupt བྱས་སོང་ད་ལྟ། ཨ་ནི་ཡ། ག་ལ་ས། ཆུ་ཚོད་ག་ཚོད་བར་དུ་བཞུགས་ཀྱི་ཡོད་ན་རྣམ་པ་གཉིས། ཨ་ལས་འོ་ད་ད་ལྟ་ཆུ་ཚོད་2-3་ཅིག་བསྡད་དགོས་སོང་ད་ལྟ། ད་ལྟ་སླེབས་ནས་ཆུ་ཚོད་1་འགྲོ་གི་ཡོད། ཨ་ནི་ད་ལྟ་གནམ་གཤིས་དཔེ་ཡག་པོ་འདུག་ར། མི་དཔེ་མང་པོ་འདུག་དེ་མ་ལ། ད་ད་དུང་ཏིས་ཅིག་བསྡད་དགོས་བསམ་སོང་། ད་ལྟ་རང་ང་རང་ལས་ཀ་ཆུ་ཚོད་དང་པོ་ཆགས་སྒོ་རྒྱབ་བྱས་ནས་ནི་དེ་སླེབས་ཡིན་ང་ཚོ་གཉིས། ང་ཚོ་རེ་ང་ད་ལྟ་ངའི་སི་སི་ཊར་བསྟན་འཛིན་བདེ་སྐྱོང་ང་རང་གཉིས་ཡོད། ད་ཡ་ཨ་ནི་we do our best, you know. ལགས་ལགས། ད་གང་everything ག་ཚོད་རག་ན་དེ་ཕུལ་རྐྱང་ཡིན། ལགས་སོ། རྒྱ་གར་ག་བ་གཞིས་ཆགས་ག་བ་ལ་དཀའ་ངལ་ཡོད་ན་ད། ལགས་སོ་ལགས་སོ། ཡ་ད་ཨ་ནི་ད་ལྟ་ལྡི་ལི་དང་སྦིར་དང་དེ་བ་ལ་ཏིས་དཀའ་ངལ་འདུག་ར། ཨ་ནི་ཡིན་ནའི་ད་ག་བ་དཀའ་ངལ་ཡོད་ན་ཚང་མ་ལ་ཏིས་ཏིས་ག་ཚོད་ཡོད་ན་ཕུལ་ཡ་ཡིན། ལགས་སོ་ལགས་སོ། Thank you. ཐུགས་རྗེ་གནང་། ཨོ་བསྟན་འཛིན་བདེ་སྐྱོང་ལགས། ཅིག་གསུངས་དང་། ད་ང་ཚོ་དེ་རིང་ཉི་མ་དང་པོ་རེད། ཉི་མ་དང་པོ་འདི་ཌོ་ནེ་ཤན་ད་ང་ཚོ་ཝི་ཀེན་གཉིས་གསུམ་འདི་ཅིག་པེ་ཤ་ག་ཚོད་བཟོ་ཐུབ་ཐུབ་དེ་བཟོས་ཡིན། ཌོ་ནེ་ཤན་ག་ཚོད་རག་ཐུབ་ཐུབ། ཨ་ནི་འདི་ར་ཨ་ནི་ང་ཚོ་དེ་མ་རྒྱ་གར་ལ་བཏང་། ཨ་ནི་འདི་ཁོ་ཚོ་གི་ཨ་ནི་རྒྱ་གར་ལ་ང་ཚོ་འདི་ཨོར་ག་ནའི་ཛར་གི་ཨ་ནི་ཌིས་ཊི་བིའུ་ཊི་བྱེད་ཀྱི་རེད། པེ་ཤ་འདི་ཚོ་ག་བ་ག་བ་དགོས་དགོས་ཡོད་མེད་བསྟན་བཞག་ནོ་ར། རེད། ཨ་ནི་པུ་རུབ་དུ་ག་རེ་བྱས་ན་ཡང་ང་ཚོ་ནེག་སི་ཊི་གི་ཡུ་ཊུབ་ནང་ལ་བླུག་རོགས་ཨ་ལ། རེད། ཨ་ནི་ང་ཚོ་དེ་བོ་མན་ཐི་རི་སི་སི་ཊར་གི་རེད། ལགས་སོ། ལགས་སོ། ཨ་ནི་ངེད་ཀྱི་དེ་དགའ་རོགས་དཔེ་མ་སྲིད་ཡག་པོ་འདུག་རྣམ་པ་ཚོ་དུས་ཚོད་འདི་འདྲའི་བཏོན་ནས་སོ་སོ་ལས་ཀ་འགྲོ། དེ་ནས་ཨི་ལེག་ཤན་བོ་ཊི་བླུག་ག་འགྲོ། ད་དེ་ཚུར་ཡོང་སྤུ་གུ་དང་ཁོ་ཚོ་ཕར་ནང་ལ་བཞག་ནས་དཔེ་མ་སྲིད་ཡག་པོ་རེད། ཐུགས་རྗེ་གནང་། ཡ་ཡ་ལགས་སོ། Good luck. ཇ་བེད་སྤྱོད་གཏོང་གི་ཡིན་པས་བླ་མས། Have a good day. Thank you. ད་ང་ཚོ་ཆུ་ཚོད་ཕྱེད་ཀ་ཙམ་ཞིག་འདུག་བསྡད་ཡ། ཨ་ནི་དེ་ནས་མི་ཚང་མ་བར་དུ་ཚུར་ཨོ་པན་བྱེད་དེ་བྱེད་དེ་ང་ཚོ་དེ་རྗེས་སྒོ་རྒྱབ་ལོག་འགྲོ་ད། ལོ། ད་ག་ཚོད་ཆུ་ཚོད་ཕྱེད་ཀ་འདུག་ཨ། སྐར་མ་20་བསྡད་ཡ་འདུག་ད་གྲང་གི་འདུག་ད་ག་དེ། ཨ་ནི་དེ་ནས་འཁྱག་གི་ད། ད་དེ་གྲང་མོ་ཆགས་འདུག་ད། Good, good, good. མ་དེ་དེ་ར་དེ་ཡིན་གྱི་གཞན་པ་ད་དྲོན་པོ་ཡོད་ས་དྲོན་པོ། སང་ཉིན་གནམ་གཤིས་ཏོག་ཙམ་ཡག་ག་ཡོད་རེད། སང་ཉིན་ཡ། Yeah. Good, good, good job, guys. Good job. Thank you. We are so proud of you guys. Thank you. Yeah. ང་ཚོ་དེ་བྱང་ཆུབ་ཇ་སྐྱེལ་མཁན་ད་ཡང་དེ་རིང་ཡང་། དེ་ཇ་ཇ་དམ་གང་ངས་བཟོས་ཡིན་ད། ཚ་བོ་ཚ་བོ། ཇ་ཞིམ་པོ་ཞིག་སྐྱེལ་སོང་ད་ཡིན་ན། རེད། ཞོགས་ཀས་དེ་སྤུ་ད། ཨོ། ཡ་ཡ། ཨ་ནི་ཨ་ནི་སྐལ་བཟང་དང་ཁོང་ཚོ་གིས་འདི་ནང་ནས་སེན་ཌི་ཝིཆ་སྐྱེལ་ལེ། ཁ་ལག་སྐྱེལ་སོང་ད་སེན་ཌི་ཝིཆ། དཔེ་ཡག་པོ། རོགས་རམ་ཡག་པོ། ཐུགས་རྗེ་གནང་། ཨ་ནི་སྐལ་བཟང་ཨན་ཚན་ཇུ། ཚང་མ་སེམས་ཤུགས་དཔེ་འདུག Thank you. Thank you. Church Street, Burlington. ད་ཁོ་ཚོ་ཁྱང་ཡིན་ས་ནང་ལོགས་འདུག་ཨོ་ལགས་སོ། ད་ཊི་བྷི་རེག་རེད། ཇ་བེ་ཇ་རེད། ཕྱི་ལོགས་ཨོ་འཁྱག་ས་གི་ད་གནམ་གཤིས་གྲང་འགྲོ་དོ། གྲང་འགྲོ། གནམ་གཤིས་གྲང་པོ་འདུག་ད་ཁྱོད་རྐང་པ་ན་ཡོད་ད་དེ་བསྡད། ད་ད་འདི་ལངས་བསྡད་པ། ང་ལངས་ན་ཡག་ད་ཡོད། ད་ང་ཚོ་གི་ཝར་མོན་ང་རང་ཚོ་གི་Three Sister ད་འདི་རེད། ད་ལྟ་ཊི་བྷི་རེག་རེད། ད་ཇ་གཅིག་བཏུང་མ་ཅིག་འཁྱག་སོང་། ཨའོ། ཁོ་རང་གཉིས་བྱང་ཆུབ། ཁོ་རང་གཉིས་leather jacket matching ཞུ་གོན་ཡོད་ད། གཅིག་ལ་གསེར་གྱི་ཅན་རེད། གཅིག་ལ་དངུལ་གྱི་ཅན་རེད། བྱང་ཆུབ་སྐོར་དེ་ཡང་དངོས་གནས་real leather ཡིན་ལབ་པ་དེ་ཀར་ཌ་ཤན། ཀར་ཌ་ཤན་རེད། ཀིམ་ཀར་ཌ་ཤན། ང་ཀེན་ཌལ་ཇེ་ནར་རེད། ཀེན་ཌལ་ཇེ་ནར་མ་ད་ཀའི་ལི་ཇེ་ནར། ཀེན་ཌལ་གོ་ཀེན་ཌལ། ཀེན་ཌལ་ལ་ཆུང་ཤོས་ང་དེ་དེར་ད་དེ་ང་ཁྱིམ་འགྲོ་མ་ད་ཨ་ཅེ་ཁྱེད་ཚོ་ལེན་གྱི་ལོ་ཡོད་དེ། ལོ་ང་ཁོ་ཁོ། པ་ལགས་མ་བསྡད་མ་ཟེར་ཏེ། སླེབས་ལ། ཨ་ཡ། དེ་ནི་ད་ཁྱོད་ཁོ་ལ་དེ་ཁོ་བྲིས་ས། ངས་གི་ཇ་ཅིག་ཊ་རའི་བྱེད། ཁྱོད་ཚོ་དེ་ང་ད་ལྟ་ལོས་ད་ཁྱོད་ཚ་པོ་མ་བྱེད། Oh my god, ཇ་ཞིམ་པོ། ཇ་ཡི་ཞིམ་པོ་འདུག་ཇ་ཞིམ་པོ་བཏུང་དགོས་རེད། Yes, yeah, my cousin brother also lives in that town. Your brother? Yeah. Yeah. And what they're doing is he made out a team. It's called Task Force. And their team is the one is doing all the community people to stay locked down and elderly people, anyone that can stay home. So Right. they're trying to, nobody needs to get out unless it's desperately needed. Yeah. So that's why they call them whether they needed groceries or milk or any type of Call your need, brother prescriptions. Yeah. And other volunteers. He has seven other teams. Yeah. And then they provide this, Yeah. and even the cigarettes. You know, some of the elderly people have habit to smoke, Sure. and they needed to say they also supply those. Yeah, yeah. So the whole thing is to be like just to be decrease, minimize the, you know, the cases, you know. Yeah, yeah. And But so are you from that area Yeah. too? You are. Yeah, I'm from Yeah. India also, and I came That area. Is it Bir? Is that how you say Bir, it? Yeah. BIR. Yeah, I came here in 1993. So Yeah. I've been here more than I lived in India. Yeah. More than, but this is also some of the picture I print out is like, see, this is also the volunteers. They live སངས་རྒྱས་ལགས་ཚུར་ཤོག་མི་གཅིག་སླེབས་འདུག warehouse like this. So they don't go home because of they don't want to go home to They can sugar, don't forget, yeah. cause Thank you so much. you know what they do daytime and then come home. They don't want to It's just information. Right. Yes, information. Yeah. Thank That's what you. they stayed in their warehouse. Yeah. So that way they don't spread them to Yeah. their family or Yeah. stuff like that. Yeah. So is your brother in one of the pictures? Yeah. Yeah. He is in This there. is Yeah. Yeah, that's your brother? Yeah. Okay. Is he older or younger than you? Younger. Younger than you. Yeah. Yes, and yeah. Then, Oh, yeah. and then they go every houses around it to sanitize every day. Yeah. You know, every other houses, like, they go sanitize around the house. Yeah. Yeah. Which is, you know, so that's how I think it got, I think our town got really bad is because of tourists. I think it's because of a lot of the paragliding, Hello, བཀྲ་ཤིས་བདེ་ལེགས། gliding, stuff like that. People come from other states. And a lot of them also are, you know, they don't like quarantine or whatever. I think that's how, you know, sometimes a lot of the people don't wear masks and, you know, all that. Yeah. But yeah, that's what it is, and I really So all the glad. money goes to all those little towns that we can get help from the government. They usually focus on There's so many little towns, they don't get help. So that all the money goes to those little towns. So, but like he's the one who does the organize, so he's gonna send all the. Okay. Well, that's great. Thank you So so we're gonna Thank try you. to do like three weekends and see how much we can make. And yeah, we're gonna be making pretty good. Then we'll keep going, continuing. Do you perform locally anywhere other than on YouTube, the Three Sisters? We have a Tibet festival every year. Oh. So we do perform. So Okay. Yes. But last year, because it's the COVID, so Right. that's why we didn't do it. So, yeah, but normally that's 아니, 그거 그랬어요. Awesome. Thank you. Yeah, thank you so much. Thank you for doing that. བཀྲ་ཤིས་བདེ་ལེགས་སངས་རྒྱས་ལགས། བཀྲ་ཤིས་བདེ་ལེགས། ཨ་ནི་ད་རེས་ད་འདི་ལ་ད་གི་ལས་ཀ་ཚར་དེ་ནས་འོས་ཤོག་བླུགས་ཚར་ཆུ་ཚོད་2་དང་ཕྱེད་ཀ་འདྲ་བོ་ཅིག་ལ་འདི་ལ་སླེབས་ནས་ད་ང་ཚོ་ད་རེས་ཆུ་ཚོད་7་པ་བར་དུ་བསྡད་ཡ་བྱེད་ཡིན། ཨ་ནི་ང་ཚོ་ཆུ་ཚོད་7་པ་དེ་ད་རྒྱ་གར་གྱི་ཀོ་བིད་ཁ་རའི་སིས་དེ་གི་ད་གཞིས་ཆགས་ཁག་དང་ག་པར་ཡིན་ན་དཀའ་ངལ་མྱངས་ས་ལ་ད་ཞལ་འདེབས་འདྲ་བོ་ཅིག་ག་ཚོད་རག་གི་ཡོད་ན་ལྟ་ནས་ད་དེ་ལ་བསྡད་ནས་རེ་བ་ཅིག་ཡོད། ཨ་ནི་དེ་ག་ཚོད་རག་ན་ཨ་ནི་ང་ཚོ་དེ་ནས་ཕར་ད་རྒྱ་གར་ལ་ཕར་བཏང་ག་པར་ཕྱིན་ན་དེ་ཞལ་འདེབས་ག་པར་ལ་ཛ་དྲག་ཆེ་ཡ་འདུག་ཨ་ནི་big thank you to བདེ་སྐྱོང་ལགས་and དཔལ་ལྡན་བཟང་མོ། དུས་ཚོད་དེ་འདྲའི་དཀའ་ལས་ད་སྤུ་གུ་དང་པུ་ར་ཕར་བཞག་ནས་དུས་ཚོད་དེ་ལ་བཏང་ནས། གནམ་གཤིས་དེ་འདྲའི་ཡག་པོ་ཝིག་ཨེན་ལ་སོ་སོ་དུས་ཚོད་དེ་ཕར་བཏང་ནས་ད་དེ་འདྲའི་ལ་དུས་ཚོད་དེ་ཞལ་འདེབས་བྱས་ནས་དེ་དཔེ་མ་སྲིད་ཡག་པོ་རེད། ཚང་མ་ལོ་ལ་ཐུགས་རྗེ་གནང་ཟེར་ནས་རྒྱ་གར་ལ་ཡོད་མཁན་ཚང་མ་ལོ་stay safe བྱེད་རོགས་གྱིས་ད། ཅིག་ཁ་ལག་རོགས་གོ་ད་ཁ་རས་གོན་ཡ་ད་དོན་མ་གོ་བྱེད་ན་མ་ཐོན་པ་བྱེད་དེ་ནས་ལག་པ་བཀྲུ་ཡ་དང་སེ་ནི་ཊའི་ཛི་བྱེད་ད་ད་དེ་ཚོ་གཟབ་གཟབ་གནང་རོགས་གནང་ད་ང་ཚོ་ཚང་མ་ལ་མགྱོགས་པོ་ཡག་པོ་ཡོང་བའི་གི་རེ་བ་ཡོད། ཐུགས་རྗེ་གནང་། Thank you.